ཨ་ལས་དེ་ཁོའི་ཚོང་པ་རོ་ཁྱེད་རབ། ཁོ་ཚོ་ད་ལ་ཧོ་སི། ཨ་ཅག་ཨང་མོ་གི་བུ་ཁྱེད་རབ། ཁོ་ད། ཁོ་ལ་ག་ས་མ་རེད། དམག་མི་ཐོན་ད་ལས་ཀ་ཡག་ཤོས་ཁོ་ཆགས་ཤག་ད། ད་དེ་ཅི་བསྟན་ཆོག་ངས་ཚང་མ་ལོ་ལ་ཡག་པོ་གཟིགས་རོགས་གནང་། ད་ལ་ཧོ་སི་བ་ལ། ཁྱེད་རབ་ངོ་མ་ཤེས་པའི་སོ་བ་མེད་འོ། ཚང་མས་ངོ་ཤེས་ཀྱི་རེད་ཁོ་ད་ཁོ། ཨ་མ་ད་ཁོ་ཚོང་ཁང་ཅིག་གཟིགས་དཀོན་མཆོག་གསུམ། ཝ་ཡ། ཉི་མ་གཅིག་འགྲོ་ཡིན་དེ་འདི་འདྲ་སང་ས་མ་སོང་ད་ཁོ་ག་བ་ཡིན་ན་ག་ཞིག་ཁོ། ཨོ། ཡ་བུ་ལ། ཝའོ། བཀྲ་ཤིས་བདེ་ལེགས་བྷའི། བདེ་བོ་བདེ་རྐྱང་འགྲོ། དཀོན་མཆོག་གསུམ་ཅ་ལག་པུ་ར་དག་ལ་ཞི་བའི་ཕུལ་རེད་ད། ངོ་ཚ་གི་ད་ལ་ངོ་ཚ་ཌི་སི་ཀ་ར་པུ་ར་ཕུལ་བཏང་ས་ཞིག་གོ་གི། ཅོ་རེ། ང་ཌི་སི་ཀ་ར་ལྟ་འཇག་ཡིན་ལ་ཡ། ཅོ་སི་ཡོད་ད་ཅོ་རེ་ད། ཉི་མ་ངོ་ཚ་གི་ད་ལ་ངོ་ཚ་ཌི་སི་ཀ་ར་སྐད་གྲགས་ཞུ་བ་རེད་ད། ཨ་ནི་བཀྲ་ཤིས་བདེ་ལེགས་ལྷན་རྒྱས་གཉིས་ཆ། ཡ་ཆུ་རུ་གཅིག་གཏོང་། འདི་སུ་ཡ་ཁྲམ་རེད། འདི་ངའི་གྲོགས་པོ་གི་བུ་མོ། ཨ་ལ་གྲོགས་པོ་བུ་རེད། ཨ་ལ་ངའི་ཁོ་ད་ལྟ་མ་ཡོད་ལྡི་ལི་ཡོད་ད་ལྟ། ཁོ་ཚོ་གནས་སྐོར་འགྲོ་སོང་། ལྡི་ལི། ལྡི་ལི་ཡོད་ད་རེད། ཨ་ལ་སྐྱེ་དམན་དེ་བུ་ར། སྐྱེ་དམན་དེ། ཨ་ཆ། འདི་གནས་སྐོར། ཨ་མ་དང་ཁོ་ཚོ་དེ་ཡར་སླེབས་ཚར་རེད། འདི་ནི་སྐྱེ་དམན་དང་དེ་ཕྱིན་ཁོ་ཚོ་མ་འགྲོ་སོང་། ཡ། ཡོར་ད་གོ་ཡ་ཕྱི་རྒྱལ་ཅ་ལག་དགོས་ཡོད་ན་འདི་ལ། འོ་ན་ཡག་པོ་འདུག་ཅ་ལག་དཔེ་ཨའི་ཊམ་ཡག་པོ་ཞིག་ཅ་ལག་པུ་ར་ཨའི་ཊམ་འདུག་གོ་ལ། One and only one shop. ད་དེ་ཚོང་ཁང་སེམས་ལོ་ག་ཚོད་ཕྱིན་སོང་། ད་ལོ་4། ད་ལྟ་ལོ་ལྔ་པ། ལོ་ལྔ་པ། ལོ་ལྔ་པ་འགྲོ་གི་རེད། ཊོ་ཊལ་ཚོང་རྒྱག་ནས་ལོ་9་འགྲོ་སོང་ད། ཨ་ནི་ཡ་གི། ཡ་ནི་ཡ་གི་མེག་ལོར་དེ་ནས་འགོ་བཙུགས་སོང་ཡོད་ད་ལྟ་ཡོད། མེག་ལོར་ཡོད། མེག་ལོར་ཡོད། ད་མེག་ལོར་ལ་ཡང་ཚོང་ཁང་ཅིག་ཡོད་རེད་གོ། མེག་ལོར་ལ་འགོ་བཙུགས་རོ། མེག་ལོར་ལ་འགོ་བཙུགས་ནས་ད་ལྟ་བར་དུ་ད་ལོ་9་འགྲོ་སོང་ཊོ་ཊལ། ཝ་ཝ་ཝ་ཝ། ཨ་རེད་ཡ། ཡ་ཡ་དཔེ་ཡག་པོ་སོང་ཤག་ཁྱོད་ཀྱིས་གཅིག་བཏུང་ཡ། ཚོང་ཁང་མེད་ད་ལྟར་བཏུང་ད། ད་ལྟ་ཡ། ད་དེ་ཅིག་གཟིགས་ད་ད་ད། ཁོས་ཅ་ལག་ཅིག་གཟིགས་ད་ད་དཀོན་མཆོག་གསུམ་དེ། དཀོན་མཆོག་གསུམ་ད་ད་ད། མེ་གི་དཀོན་མཆོག་གསུམ་ཝའི་ཝའི། བལ་ཡུལ་གྱི་མེ་གི་དེ་བ་ལས་ཅི་དེ་ཁོ། ཡོད་རེད་ད་བལ་ཡུལ་ཝའི་ཝའི་ཡོད་རེད་དེ། ཝ་ར་ཡོད་རེད་དེ་བལ་ཡུལ་ཝའི་ཝའི་དེ། སྒོར་མོ་25་ལས་ཅི་སྒོར་མོ་25་ལས་ཅི། སྒོར་མོ་25་ཟེར་དེ། ཕྱི་རྒྱལ་གྱི་འདི་རེད་ས། དེ་ཚོ་འདིར་ཏར་ཀི་གི་ཏར་ཀི་གི་ཌྲིང་སི། ཕྱི་རྒྱལ་ཨ་ལས། ཇུས། ཏར་ཀི་ནི་འདི་ཁོ་དེ་ཚོ། ད་དེ་དཀོན་མཆོག་གསུམ་དཱལ་ནི་དཱལ་དེ་ད་ད། ད་ཁོ་ལ་ག་སོང་བ་རེད་དེ། དེ་ཚོ་བི་སྐུ་ཊི་འདི་རེད། མ་ལེ་ཤི་ཡ། མ་ལེ་ཤི་ཡ་བི་སྐུ་ཊི་རེད་ས་ད། དེ་མ་ལེ་ཤི་ཡ་ག་ཅིག་རེད་ལེ། ཨ་ནི་ཡོད་རེད་དེ་ཨོ་སི་ཀྲེ་ལི་ཡ་བི་སྐུ་ཊི་དེ་ཨོ་སི་ཀྲེ་ལི་ཡ་སབ་སི་ཀ་རའི་བར་དེ་ཚོ་ཡིན་ན་དེ་ཡོད་རེད་ད། ཨེ་མ་ཛོན་ལ་སྒོར་མོ་900་རེད་ཤག་ངའི་ཚོང་ཁང་450། རི་ཛི་ནེ་བལ་པ་རའི་སི་རེད་ལེ་ཇ། ད་ཁོ་ལ་ག་ཟེར་རེད། དེ་བི་སྐུ་ཊི་སྐད་གྲགས་ཆེན་པོ་དེ། སྒོར་མོ་150་རེད་ལེ། ད་ཁོ་ལ་ག་ཟེར་ད་ཁོ་དངོས་གནས་ཨ་སི། དམག་མི། སེ་ལེག་ཤན་ཡག་པོ་དཔེ་ཅ་ལག་དཔེ་ཀོ་ལེག་ཤན་དཔེ་ཡག་པོ། ཨ་ནི་ཧོ་ཀོ་མ་ས་ལ་དེ་ཚོ་དེ་དེང་སང་གསར་པ་འདྲ་རུ་དེ་རེད་ལན་ཆེ་ཧོ་ཀོ་མ་ས་ལ་དེ་ཝན་ཊུ་ཐི་རི་ཕོར་རེད་དེ་རེད། རེ་རེ་བླུག་ཡ་རེད། རེ་རེ་བླུག་ཡ་རེད། ད་དེ་ད་ཡ་རེད་སོ་སོ་སོ། ཅ་ལག་ཡང་འདི་ཨ་ནི་སུ་ཤི་བཟོས་ཤེས་མཁན་དེ་འདྲ་ཡོད་ན་འདི་ཚོ་དེ་ཅ་ལག་ཚང་མ་ཡོད་རེད་དེ་འདུག་ཨ། སུ་ཤི་རའི་སི། སུ་ཤི་ཝི་ནི་གར། འདི་ཚོ་ཇ་པན་ག་ཅི་རེད། ཨ་ནི་འདི་སི་ཝིཌ། ཨ་ནི་འདི་གི་པར་ཊི་ཀུ་ལར་ཡང་འདི་དགོས་ཡ་འདི་དགོས་ན་འདི་ཡོད་རེད་སེ་སི་མི་ཨོ་ཡལ། ད་འདི་གོང་ཞུ་རོ། ད་འདི་ཡིན་ནའང་ངས་གོང་ཁེ་བོ་རེད། སྤྱིར་བཏང་ནི་རྒྱ་གར་མར་ཀེཊ་ནང་ལོ་475་རེད། ངའི་ཚོང་ཁང་ལ་སྒོར་མོ་420་རེད། ག་ཅི་ང་འདི་ཧོལ་སེལ་ཌིལ་ངས་བྱེད་དགོས་རེད། དེ་ད། ཨ་ནི་འདི་ནས་ང་དེ་ད་དེང་སང་འདི་རེད་ཧོལ་སེལ་ལ་ང་དེ་སབ་ལའི་ཡར་ངས་བྱེད་དགོས་རེད། ཨ་ནི་རེད་ཤག་ད་ཁོ་ཡང་དེ། ཨ་ནི་གཞན་པ་ད་དེ། གཞན་པ་ག་རེ་འདུག་འདི་ག་རེ། ད་དེ་ཁ་ཤས་སོན་ལ་ཕིང་དགའ་པོ་ཞུ་དོ། ལ་ཕིང་དང་སོན་ལ་ཕིང་འདི་གི་ཨིན་གྷི་རི་ཌི་ཡེན་ཊི་ཡོད་ནི་མེད་ནི་ཁོ་རང་ད་ཇ་དུ་སྟོན་གྱི་ཡོད་ནི་མེད་ནི་འདི། ཨ་ལས། ད་འདི་ལ་ཁྱེད་རང་ཝི་ཇིང་བླུག་དགོས་ཡ་མ་རེད། དམིགས་བསལ་གྱི་འདི་གཅིག་དེ་ག་རང་ཁོ་རང་ད་ག་རང་འགྲིག་དགོས། འདི་ལ་ཐའི་ཀུ་ཀིང་སོ་སི་ལབ་ཀྱི་རེད། ཨ་ནི་མར་ཀེཊ་པ་རའི་སི་ལ་སྒོར་མོ་250་འགྲོ་རེད། ངའི་སི་ཊོར་ལ་སྒོར་མོ་190་ཐམ་པ་རེད། ཨ་ལས། བེ་སི་ཊི་པ་རའི་སི་ཤོབ་རེད་ངའི་ཚོང་ཁང་འདི། ཨོ་དེ་དེ་སྐད་གྲགས་ཡོད་རེད་དོ་བས་ཏིས་ཅི། འགྲིག་ཤག་འགྲིག་ཤག་འགྲིག་ཤག་ག་རེ་ལ་མདོག་མདོག་འདི་ད་ང་ཚོ་དཀའ་ལས་རྒྱག་རྒྱུ་རོ། སོ་སོ་དཀའ་ལས་རྒྱག་ནས་མར་ཀེཊ། ཡ་ཡ་ཡ་ཡ། དེ། ད་དེ་བ་ལ་ཞག་རྩི་དང་པུ་ར་ཨའི་ཊམ་པུ་ར་འདུག་དེ་ཁོ་ལ་ཞག་རྩི་པུ་ར་འདུག་ཨ་ནི་ཡི་ཟི་ནས་ཀ་པུ་ར་འདུག་ད། ད་ཤ་སྐམ་པོ་འགྲོ་གི་དགའ་བོ་འདི་འདུག་ཡོད་ན་དེ་བ་ཡོད་རེད་དོ་ཡོད་དེ། ཤ་སྐམ་པོ་ཡོད་རེད་ད་དེ། ཡང་ཤ་སྐམ་པོ་བཙོང་གི། ཡ་ཡོད་པ་རེད་དེ། དེ་ཡོད་རེད་ད་ལ་ཡིན་གྱི་ད་དེ། ཁོ་ལ་ག་རེ་ང་ང་ཞེ་ད། ཨེམ་ཊི་ལ་སྒོར་མོ་600་རེད་དེ། རྡ་རམ་ས་ལ་ལ་སྒོར་མོ་600་རེད་ད་ལ་ཡིན་ཞེ། ཀི་ལོ་ལ། དེ་ཡོད་པེ་ཀེ་ཊི་གཅིག་ལ། གླང་ཤ་རོ་གླང་ཤ་རོ། གླང་ཤ་རོ་གླང་ཤ་དེ་འདུག་ཀི་ལོ་ག་ཚོད་རེད། ད་ཁོ། ཀི་ལོ་ང་བཀྱག་མེད་ད་བས། དེ་ནས་ང་ཀི་ལོ་བཀྱག་ལོང་དུས་ལ་མི་འདུག་དུས་ཚོད་མི་འདུག་ཨ་ལས་ཀི་ལོ་600་རེད། ཨོ། ཡམ་ཊི་ལ་སྒོར་མོ་600་རེད་དེ། རྡ་རམ་ས་ལ་ལ་སྒོར་མོ་600་རེ་སྤྲད་ཀྱི་ཡོད་ཆེ་ཕེབས་ཤོག་བོད་རིགས་སྤུན་ཟླ་ཚང་མ་ལས་ཀྱང་། འདི་དེ་རེད་སྙིང་རྗེ་ང་ཚོའི་ཕོ་གསར་ཅིག་ཡོད་རེད། ཁོ་གི་དེ་ཧོམ་མེཌ་ཅིབ་སི། ཅིབ་སི། ལུ་ན་པོ་ཊེ་ཊོ་ཅིབ་སི། འདི་ཡང་བྲོ་བ་ཁོ་རང་དམིགས་བསལ་ལོགས་ཀ་ཡོད་རེད་ཁོ་རང་ག་ཅིག་སྙིང་རྗེ། ངས་ཁོ་ལ་སཔོར་ཊི་བྱེད་ཀྱི་ཡོད། ལུ་ན་ཅིབ་ཞིམ་པོ་ཡོད་རེད་ཆེ་རྗེས་མ་ཡང་དེ་འདྲ་ཡོད་རེད། འདི་འདྲ་འགྲོ་ཡོད་རེད། ཁ་ཟས་ནི་ཁ་ཟས་དེ་བྱས་རེད་ཁོ་ཀུན་སྤྱོད་སུ། དེ་ལ་ཤ་སུས་པན་དེ་དགའ་བོ་དེ་འདྲ་ཡོད་དེ་ཁ་ཤས། ད་ཤ་སུས་པན་ནང་ནས་ཡག་ཤོས་ད་འདི་རེད། ངས་སྐད་ཆ་དྲང་པོ་ཡིན། དེ་ཡང་ཁོ་རང་རྒྱབ་སྐྱོར་བྱེད་པ་དེ་འདྲ་གང་ཡང་མེད་ད། ཁོ་རང་དཀའ་ལས་རྒྱག་ཡོད་དེ་གཡག་ར་སུས་པན་ལས་བྱོས་ཏེ། གཡག་ར་བྷྲན་ཌི་ཡོད་རེད། ག་ནས་རེད་གཞིས་ཆགས་རེད། ལྡི་ལི་ལྡི་ལི་ལ་བཟོ་གོ་རེད། པཱ་ལགས་ཅིག་བཟོ་གོ་རེད། དེ་དངོས་གནས་ཁོ་རང་ཤ་ད་ཡག་ཤོས། ཤ་ཀོ་ལི་ཊི་ཡག་པོ་ཡོད་རེད། སུས་པན་དེ་ཚོ་སྙོམས་པོ་བྱས་ཚང་མ་ཨིན་གྷི་རི་ཌི་ཡེན་ཊི་ཡག་པོ་རེད་དེ། ངས་ཐོག་ནས་ཡག་པོ་རེད། ཡ་ཡ་ནི་སི་པན་སི་གི་ནི་དེ་ཕེ་ཤོས། ཨ་ནི་ཡང་ཁ་ཤས་དེ་འདྲ་དགའ་བོ་དེ་འདྲ་དང་འཕྲོད་བསྟེན་ལ་དེ་འདྲ་བྱས་ཡང་དེ་ཚོ་ཡང་ཡག་པོ་རེད་ད། ཝན་ཙི་ལ་དེ་ལ་ཝན་ཙི། ངས་ས་དེ་ཅོ་ཚ་ཝང་གི་སབ་སི་ཀ་རའི་བར་དེ་ཚོ་ངས་ཏིས་ངོ་སྤྲོད་ཞུ་ཡོད་ད། དེ་ཡང་ཡག་པོ་དེ་ཇ་དམ་གཅིག་གི་ཚད་གཞི་ཇ་དམ་གཅིག་གི་ཁ་ཤས་ད་མཆོད་མྱོང་ཡོད་རོ། ད་ཁ་ཤས་མཆོད་མ་མྱོང་དེ་ཚོ་ཁྲག་གཙང་མ་བཟོ་ཡས་དང་དེ་ཚོ་དཔེ་ཡག་པོ་རེད། ཁྲག་གྱེན་བྱེད་ཀྱི་རེད། གཟུགས་པོ་ནང་ལོགས་ཀྱི་ཌི་ཊོག་སི་ཕའི་བྱེད་ཀྱི་འདུག་དེ་ཡག་པོ་རེད། དེ་ཅག་དེ་ཡག་པོ་རེད། ཆོས་རེད། དེ་ཚོ་གོང་ཁེ་བོ་རེད། གོང་ཁེ་བོ་རེད། སྒོར་མོ་50་ཐམ་པ། ཨ་རེ་ཇ་དམ་ན་བླུགས་བཞག་བཞག་ཆུ་ཚ་བོ་ན་བླུགས། ཆུ་ཚ་བོ་བླུགས། ཆུ་ཚ་བོ་ཇ་དམ་ལི་ཊར་2་བྱེད་རྒྱུ་ཆོག་དེ་ན་འདི་གཅིག་བླུགས་ན་འགྲིག་གོ་ཁྱེད་རང་། ཨ་ཆ། ཨ་ནི་དེ་བ་ལ་ད་ཅ་ལག་སྣ་འདྲ་མི་འདྲ་དེ་འདྲ་ཡོད་རེད། ཨ་ནི་དེ་ཡང་ལེག་ཊོས་ཕི་རི་གི་དེ་འདྲ་འོ་མ་དེ་འདྲ་དགོས་ན་ཉེ་ས་རག་གོ་རེད་ལས་དེ་མར་ཀེཊ་ནང་། ཨ་འདི་དེ་ང་འགྲོ་པོ་ཞིག་ཡོད་མ་རེད་ལས་བྱུང་དེ་ན་ལེག་ཊོས་ཡོད་མ་རེད། ཨ་ནི་དེ་ཨིང་ལན་གི་དེ་འདྲ་དང་ཆོས་ངེས་དེ་འདྲ་ཡོད་རེད། ད་དེ་ཚོ་ཨོ་རི་སི་རལ་དེ་ཚོ། གོང་ཁེ་བོ་རེད་དེ་ཚོ། དེ་ཡག་པོ་རེད་ཆེ། ཀུ་ཤུ་སྐམ་པོ་དེ། ཀུ་ཤུ་སྐམ་པོ་ཡོད་དེ་སྤི་ཏི་གི་དེ་རེད། ལའོ་སི་སྤི་ཏི་ལའོ་སི་སྤི་ཏི་ཁོ་རང་གི་ཨོར་གེ་ནིག་ཀུ་ཤུ་རེད་དེ། ཀུ་ཤུ་སྐམ་པོ། ད་ཁོ་རང་ཨོར་གེ་ནིག་དང་མངར་ལོ་ཁོ་རང་ཁ་ཁ་རེད། ད་དེ་བྲོ་བ་ཁོ་རང་ཁ་ཁ་རེད་དེ་ཆེ། ཡག་པོ་དཔེ་གཙང་མ་ཡོད་རེད། ད་ཁ་དེ་ཀེམ་ར་ཡག་པོ་ཡིན་ན་ཁ་ཤི་ད། ཁམས་གཙང་མ་དཔེ་ཡོད་རེད་ད། དཔེ་གཙང་མ་ཡོད་རེད། དེ་གཙང་མ་ཡོད། ཀེམ་ར། དེ་དེ་དུ་ད་ཨའི་སི་ཀི་རིམ་ག་རེ་དགོས་དགོས་འདུག་དེ་ཁོ་ལ། ཨའི་སི་ཀི་རིམ། ཨའི་སི་ཀི་རིམ་མཆོད་ཡོད་ན་ག་རེ་དགོས་དགོས་འདུག་ཨ་ནི་ཕ་གི་ད་ཕ་གི་ཤ་རྫུན་མ་དེ་མཆོད་ཡོད་ན་ག་ཚོད་དགོས་དགོས་འདུག་ཤ་དངོས་གནས་འདུག་བས། ཤ་དངོས་གནས་འདུག་བས། ཤ་རྫུན་མ་ག་རེ་ཤ་དངོས་གནས། ཤ་དངོས་གནས་རེད་ཟེར་ཨ་ལས་ད་དེ་ཤ་དངོས་གནས་རེད་ཟེར་ཕ་གི། ཧོ་ཀོ་ཧོ་ཀོ་ཟ་ཡ། ཧོ་ཀོ་ཟ་ཡ། ཧོ་ཀོ་ཟ་ཡ། ཧོ་ཀོ་ཟ་ཡ་ཤ། ཡ་ཡ་ཡ། དེ་ཅོ་ཚ་ཝང་གི་སབ་སི་ཀ་རའི་བར་ཕྱི་རྒྱལ་དེ་འདྲ་ཡོད་རྒྱུ་དེ་འདྲ་ཡོད་ར། ཡང་དེ་འདྲ་ལ་ཅ་ལག་དགོས་ཡོད་ན་ང་ཚོ་དེ་ནས་པོ་སི་བཏང་དགོས་རེད། ང་ཚོས་པོ་སི་བཏང་དགོས་རེད། ངེད་ཀྱིས་ད་ལྟ་ཕྱི་རྒྱལ་དེ་བར་མང་པོ་བཏང་གི་ཡོད། དེ་ནས་འདི་གི་པོ་སི་ཊལ་ཅར་ཇེས་དང་དེ་ཚོ་ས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 ྤྲད་ཡ་བྱས། ཨ་མ་ཁྱེད་རང་ལ་ཅ་ལག་དེ་ཚོ་པུ་ར་བེ་སི་ཊི་པ་རའི་སི་སྒང་རག་གི་རེད། ཨོ་ཡ་ཡ་ཡ། ཨ་ནི་དེ། ཀ་སི་ཊ་མར་མང་པོ་ད་ཨ་རི་ལ་ཡོད་རེད། ཧྥ་རན་སི་ལ་འགྲོ་གི་རེད། ཅ་ལག་ས་ཆ་འདྲ་མི་འདྲ་ལ་འགྲོ་གི་རེད། ཨ་ནི་ང་མཉམ་དུ་འབྲེལ་བ་བྱེད་ན་འགྲིག་གི་རེད། ཅོ་ཕལ་ཆེར་ཅོ་ཚ་ཝང་གི་ནམ་བར་དེ་བཞག་ཐུབ་ཀྱི་རེད། ཡ་ད་ཤེས་སོ་སོ་སྤུན་ཀྱག་དུ་སྙིང་རྗེ་དུས་ཚོད་ཁོམ་གི་མི་འདུག་འདི་གི་རོགས་པ་འགྲོ་རོགས། ང་ལ་ཕན་ཐོགས་ཁྱེད་རང་ཚོ་ལ་ཕན་ཐོགས་གཉིས་ཆར་ཕན་ཐོགས་རེད། ཁོ་ལག་གི་བ་ཁོ་ལག་གི་བ་ཁོ་ལག་གི། དཀའ་ངལ་ལ་སེལ་རོགས་ཡ། དཀའ་ངལ་ཉེས་པའི་དབུ་མའི་ལམ་བཏང་ཡ་རོགས་ཡ། འདི་རོགས། ཡ་ཡ་ཡ་ཡ། ཡ་ཡ་ཨོ་ཡ། འདི་ཡ་འདི་ག་ཅི། ནས། ནས་ཟམ། ནས་ཟམ་རེད། ག་ཚད་རེད་འདི་ལ། ཀི་ལོ་2་རེད་གཅིག་རེད། ཀི་ལོ་320། ཤ་ཤ་ད་མ་ཅེ། ཡག་པོ་ཡོད། ད་ད་ཤིང་མེད་འདི་ཤ། ད་ད་ཤིང་མེད། གང་འདྲ་ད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 ། ཡ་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 ལགས་སོ། ཨ་ནི་དེ། ཡ་ཡ་ཡ། ཐུགས་རྗེ་ཆེ། ཟིང་ཡོད་ན་པུ་ར་ཨ་ནི་ཁོ་ལ་འདི་འབྲེལ་བ་བྱེད་རོགས་བྱེད་ཟེར་གི་འདི། མ་སི་ཊར་ཁེ་རབ་ཟེར་བ་དང་མ་ཟེར་སྐད་གྲགས་ཆེན་པོ་དཔེ།